ཨོ་བསྟན་མགོན་ལོག་ན་ཞེས་པའི་ཚོགས་མི་ཚང་མ་ལ་ཡང་བསྐྱར་དུ་མཇལ་བ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ཨ་ནི་ད་དེ་རིང་ང་ཚོ་ལྡི་ལི་ལ་ཉི་མ་གཉིས་པ་འདྲ་ཞིག་ཆགས་འགྲོ་འདུག་ར། ཨ་ནི་ཁ་སང་ང་ཚོ་རྡོ་རྗེ་གདན་ནས་ཚུར་སླེབས་ར་ཨ་མ་དེ་དཀའ་ལས་འགྲོ་ཁ་དེ་ཤ་འདི་བྱས་ཙང་ང་ཚོ་ལྡི་ལི་ལ་ད་ལྟ་ཉི་མ་གཉིས་འགྲོ་བསྡད་ཡ་ཆེ་ཆེ་ཡིན་པ། ད་དེ་རིང་ཉི་མ་གཉིས་པ་དེ་ད་དེ་རིང་ཆགས་འགྲོ་འདུག་ར། སང་ཉིན་དགོང་དག་ང་ཚོ་བི་ལ་ཡར་ཐོན་འགྲོ་ཡོད། ཨ་འདི་བྱས་ཙང་དེ་རིང་གི་ཅིག་བརྙན་ཐུང་འདི་ད་ད་ལྟ་ང་ཚོ་དེ་འགྲམ་འགྲམ་སྡེ་བ་ཅིག་འགྲོ་ཡོད་ར། འདི་བྱས་ཙང་ཁྱེད་རྣམ་པ་ལ་སྟོན་གོ་དེ་རིང་ག་ག་འགྲོ་ཡོད་མེད་དེ། འོན་ཏེ་ལན་ཡིན་ར། ཨ་ནི་ཚང་མ་ལ་ད་བརྙན་ཐུང་འདི་ཚང་མ་ལ་སྤྲོ་བོ་བྱུང་ཡོད་རེ་བ་ཡིན། འོན་ཏེ་ལན་ཡིན། ད་ང་ཚོ་བསྡད་ས་དེ་ག་རེ་ལབ་ན། ཨེམ་ཌི་དེ་ལ་ཕ་ཡུལ་འགྲོ་ང་ལ་ཡ་ཞིག་འདུག་ར། ད་ང་ཚོ་ནོར་དབང་ཧ་གོ་ར་མང་ཆེ། ནོར་དབང་གི་འགྲམ་ད་ག་ལ་འདུག་ར། འོ་དེ་འགྲོ་ང་དེ་འགྲོ་ང་ལ་ཨ་འདི་འགྲོ་ཞིག་འདུག་དེ་ལ་བེཌ་གཉིས་དང་སིང་གལ་བེཌ་གཉིས་བྱས། ཨ་ནི་ཀ་པལ་འགྲོ་ན་ཡང་ཌ་བལ་སྦྱར་ཆོག་ར། ཨ་ནི་དཀྱིལ་མ་ལ་གྲོགས་ས་གཅིག་ཨ་ནི་ཕ་ཆུ་དེ་མི་རལ་གཅིག་དང་། ཨ་ནི་གསང་སྤྱོད་ད་ལྟ་དེ་མ་བ་ཞིག་ར། ཨ་ནི་མཉམ་དུ་དེ་ཆུ་བོ་ས་བོའི་ལར་དེ་སོ་སོ་ཁྱེར་འགྱུར་དེ་ལ་ཡོད་མ་རེད། དེ་དང་ཨ་ནི་མཉམ་དུ་ཊི་ཝི་འདུག་ར། ཨེ་སི་འདུག་ཨེ་སི་ད་དེ་ན་ཁོ་ཚོ་བཏང་མི་འདུག་ཨེ་སི་དེ་གོང་ཆེ་འདུག་ར། ཨ་ནི་ད་ལྟའི་ཆ་ནས་ང་ཚོ་ཨེ་སི་ད་དགོས་ཡ་མི་འདུག་ཨ་ཞིག་རླུང་འཁོར་བཏང་ཞིག་རླུང་འཁོར་ཏག་ཏག་རེད་ཤག་འདི་ལ་གོང་ཚད་རུ་ལ་ན་སྒོར་མོ་1000་རེད་ཤག་པར་ཌེ་ལ་དགོང་དག་གཅིག་མཚན་གཅིག་ལ་འོ་ར། འོ་འདི་འདྲ་རེད་ཤག་ལགས་སོ། ཡ་ཡ་འདི་བྱས་ནས་མར་འགྲོ་ར། ཁྱེད་རྣམ་པ་དེང་དེང་བྱེད་དགོས་སོང་། ད་ང་ཚོ་དེ་ཨོ་ལ་ཞིག་མངགས་ཡ་ར། ཨ་ནི་ད་ལྟ་མོ་ཊ་སླེབས་འགྲོ་འདུག་ཨ་ནི་ད་ལྟ་ང་ཚོ་ཛུ་ལ་འགྲོ་ཡ་མ་དེ་རིང་ཛུ་ཀེན་སེལ་བྱས། གཟའ་པ་སངས་ཛུ་ཀློ་སི་རེད་ཤག་ར། དེ་བྱས་ཙང་ད་ལྟ་ང་ཚོ་ཨེཌ་ཝེན་ཅར་ཨའི་ལེན་ཌི་ལ་ས་ཅིག་རེད་ཡ། ཝ་ཊར་པཱག་ད་རེད། འོ་འདི་འགྲོ་ཡ་རེད། འོ་འདི་བདུན་པ་ཆུ་ཚོད་སྐར་མ་40་འགོར་རྒྱུ། ཊེ་ཕིག་ཏིག་འདུག་ར། འདི་བྱས་ཙང་ཨ་ནི་དེ་ཡིན་ཆུ་ད་ལྟ་ང་ཚོ་ཨོ་ལ་མངགས་ཡོད་ར། མོ་ཊ་སླེབས་རེད། སྐར་མ་1་ནང་སླེབས་ཡོད་ར། ཨོ་ལ་ལ་མངགས་ན་དཔེ་གོང་ཁེ་འདུག་ད། འདི་ལ་མངགས་ན་སྒོར་མོ་300། ཨོ་ལ་ལ་སྒོར་མོ་220། 210་ཙམ་འདི་འགྲོ་རེད་ཤག་ར། ད་དེ་ང་ཚོ་རོགས་པ་ཚང་མ་དེ་སྒུག་བསྡད་ཡོད་རེད། དངོས་གནས་བྱས་ན་དཔེ་ཨེག་སའི་ཊིང་ཡོད་ད། དངོས་གནས་བྱས་ན་དེ་རིང་དངོས་གནས་བྱས་ན་ཛུ་ལ་འགྲོ་ཡ་ད། ད་ཛུ་དེ་ཀེན་སེལ་ཆགས་ནི་ད་ད་ཝ་ཊར་པཱག་ལ་ས་དུ་འགྲོ་ཡ་རེད་ཡ། ད་དེ་ན་ང་ཚོ་མོ་ཊ་སླེབས་ར་ནི་ཁྱེད་རྣམ་པ་དེ་གི་དེ་གི་ཕྱི་སྒོ་ཚང་མ་ལོ། ཤོ་ཨ་མ། ད་ང་ཚོ་ཨ་མ་ལགས་ང་ཚོ་དེ་རིང་ད་ཝ་ཊར་པཱག་ལ་ས་དུ་འགྲོ་ཡ་རེད་ཡ། ད་ད་འདི་ང་ཚོ་མོ་ཊ་ཆུང་ཆུང་ཡོད་བསམ་ས་དཔེ་ཆེན་པོ་འདུག་ཨར་ཊི་ཀ་ལ་ཡ་ཞིག་ཨི་ནོ་ཝ་ཊར། ང་ཚོ་མོ་ཊ་ཡག་པོ་རག་ད་མོ་ཊ་ཆེན་པོ། ང་གཉིས་རྒྱབ་ལོགས་འགྲོ་རྒྱབ་ལོགས། མི་གཅིག་མི་གཉིས་གསུམ་བཞི་ལྔ། ད་ང་ཚོ་ཊེག་སི་ཌ་རའི་ཝར་ཁོ་རེད། མོ་ཊ་ཌ་རའི་ཝར། ད་མོ་ཊ་ཡག་པོ་ཞིག་རག་སོང་། སོ་སོ། ད་འགྲོ་ཡ་རེད། Adventure, adventure है ना भाई? जाएगा। देखो, वो जरा ཏིང་ཏིང་ཆུ་གོ་སོང་། གང་བྱུང་བ་དེ་ལ་བཀའ་དྲིན་ཆེན་པོ་ཡིན། མི་ཆགས་སྡང་མེད་དེ་ཉིད་ཀྱི་ཐབས་ཤེས་ངོས་ནས་ཆེ་ཡིན། ཉིན་མཚན་མེད་པར་དཀའ་ལས་རྒྱག་ངེས་མཐོང་དུས། ངའི་སེམས་ཡང་བསྐྱར། གཅིག་བྱས་ན་ནོར་བུ་ཡུལ་དེ་ཁྱོད་རང་འདང་མ་ཤེས། ལྐུགས་པ་ལག་སྟོང་ན་ཤི་ས་ཆ་མེད་ས་ཚེ། རྒྱུན་རིང་རྗེས་ལ་ལྟ་ས་ཡང་བསྐྱར་མཐོང་དུས། ངའི་སེམས་ཡང་བསྐྱར། ངའི་སེམས་ཡང་བསྐྱར་ཤོར། གང་འདི་སྐྱིད་ལ་ངའི་སེམས་ཡང་བསྐྱར་ཤོར། ངའི་སེམས་ཡང་བསྐྱར་ཤོར། ད་སྡུག་ཅག་ཅིག་མ་བྱུང་བར་དུ་ངས་མ་ཤེས། ལས་འདི་ཁྱོད་ངའི་འགྲམ། ཆོས་རྒྱལ་ངས་བི་ཌིའོ་རྒྱག་ཧོ། འདི་ལས་སབ་སི་ཀ་རའི་བར་གསར་པ་ཅིག་ལ་སྟེ་མོ་ཊ་བཏང་ཡིན། སབ་སི་ཀ་རའི་བར། ངས་མོ་རེད། ངས་ཨེ་སིས་ཊེན་ཊི། དེ་ལྟ། སབ་སི་ཀ་རའི་བར་གསར་པ་ཞིག་སླེབས་ལས་བྱ། རག་ལས་བྱ། འགྲིག ये वाला है भैया। ठीक है, सब्सक्राइब कर दो। Thank you. Okay. Okay, bye bye. Thank you. Subscriber, subscriber, new subscriber. ད་ང་ཚོ་ད་ལྟ་འདི་མོ་ཊར་འདི་ཡ་རྗེས་མ་ནི་ང་ད་ཤོང་འདི་7་seater རེད་ཤི་ར། ད་ཅི་ང་ཚོ་སྒོར་མོ་200་ག་ཚོད་ཞིག་བཏོན་ཟེར་ར། ད་ལྟ་སྒོར་མོ་400་རེད་ཤི། ད་མི་གཅིག་ཏིས་མཐོ་བ་རེད་ད། ནམ་རྒྱུན་ང་ཚོ་5་seater ར། འདི་མི་བདུན་ཞིག་རེད་ད། མོ་ཊར་ཆེ་ཡ་ད། དེ་བཞིན་དུ་པེ་ཤག་140་མཐོ་བ་རེད་ཟེར་ཡ། ད་རྗེས་མ་ནི་ཨུ་བར་ང་ཚོ་ཡང་མོ་ཊར་ཝེ་གན་ཨར་ང་ནི་ཏག་ཏག་རེད། ང་ཚོ་མི་ལྔ་ཡོད་རེད། ད་ལྟ་དེ་མོ་ཊར་ཏིས་ཆེ་རེད་ཤི། ཨེ་ཡ་ཡ། ད་ང་ཚོ་དེ་ནས་ཡར་འགྲོ་དེ་ཡོད་ར། ད་དེ་ནང་ལོགས་ཨེན་ཊི་རི་བྱེད་ར། འདི་དུ་དེ་ཨེན་ཊི་རི་བྱེད་དུས་པེ་ཤག་སྤྲད་དགོས་ཡོད་བསམ་ཤེས། ཨེན་ཊི་རི་དེ་ཕར་ཕྱོགས་དེ་སོ་སོ་མོ་ཊར་པ་རའི་ཝེ་ཊི་ཡོད་ན་ཕར་ལ་པཱག་བྱེད་དུ་ཡོད། ཨེ་ཅོ་ཅོ་དེ་འགྲོ་དེ་ཤ་ནི་དེ་ང་ཚོ་རོགས་པ་ཚང་མ་དེ་འགྲོ་དེ་ཤ། ཨ་མ་ལགས་དེ་འགྲོ། ཨེ་མོ་ཡང་མ་དེ་འགྲོ། ནི་ཕར་ལ་ཡང་མ་པཱག་བྱེད་ས་འདུག་སོ་སོ་སོ་ད་གྲིབ་ནག་འགྲོ་ཡོད་ན་ཡང་གྲིབ་ནག་གི་མ་ལྟ་ཡ་ར་པཱག་འགྲོ་བྱེད་འོས་ན། ཨ་དུ་ལས་ཡང་། ཨོ་ཁེ། ནི་ཏིང་ཏིང་ཆུ་བོ་ཚང་མ་ལ་ལ། ཨོ་ད་དེ་ད་ནང་ང་ཚོ་དེ་སླེབས་སོང་དེ། Adventure Island ཨེན་ཊི་རི་དེ་ནས་རེད་ཤག་དེ་ལ་དེ་ཅེག་བྱེད་མཁན་གཉིས་དེ། लेटर होगा, लेटर। हाँ, लेटर यहाँ से ले लो। ले लो, लेटर दे दो। ནི། ཨོ་ད་ད་ནང་ཚོ་དེ་ཨོ་འགྲིག་གི་ནང་ཚོ་ཟེར་ར། དེ་ལ་ཡོ་ག་མེར་འདུག་ཨ་ནི་དེ་ལ་ཅ་ལག་བཙོང་ཡ་ད་མང་པོ་དེ་ཡོད། ཕ་ཆུ་སའི་བེག་འདུག་ཇོ་ལ། དེ་ང་ཚོ་ཧང་གོ་རེད་ཤག་ཧང་གོ། འདི་ལ་དེ། ཊི་ཤར་དང་འདི་རུ་མང་པོ་བཙོང་ཡ་ཞིག་འདུག་ཞྭ་མོ་འདུག་ཀེབ་འདུག་ནི་ཕར་དེ་རྩེད་མོ་རྩེ་འགྲོ་མང་པོ་འདུག་ཀེབ་ཡག་པོ་འདུག་ཨ་འདི། དེ་ལ་དེར་ཤུལ་མ་རེད་དེ། ཨ་ལས་ཇིང་རྟ་ཞོན་རེད་ཤག་དེ་ཡང་ནམ་རྒྱུན་རྩེད་མོ་རྩེ་ད་དེ་ཡོད་རེད་ཤག Requesting cashier to pause, please. Cashier to pause immediately. Thank you. དེ་ད་ལྟ་ང་ཚོ་དེ་གུར་དང་ཀེམ་པིང་གི་ཅ་ལག་ལ་འོར་རེད། ཉི་མ་ཨ་མ་ང་ཚོ་འདི་འགྲོ་ཕྱིན་ཡོད་ས་རེད། ཨོ། འདི་ལ་སྒོར་མོ་ཡ་1300་ཟེར་ཞིག་ཡོད། ཨ་ནི་1300་མ་600་ད་འདྲ་མི་འདྲ་མང་པོ་དེ་900་མ་ཉན་ཡ་གི་དེ་ཡ་ཆེན་པོ་འདུག་འོ་འདི་ཀེམ་པིང་གི་ཅིག་ཁ་ལག་ཟ་ས་ཡ་ཌའི་ནིང་ཊེ་བལ། འདི་གུར་དང་། གུར་ཉི་མ་ང་ཚོ་ལ་བས་ད་ག་ན་ཡང་འགྲིག་སྐད་ལུང་གི་རེད། ཨ་འདི་900་དང་། མ་ཉེ་ས། འདི་ལ་སེག་ཤན་ཁག་ཁག་ཏུ་ཡོད། འདི་ཚང་མ་གུར་བཙོང་ས་ཅ་ལག་རེད་ཤག་ཕར་དུ། གུར་ནང་ལ་ཅ་ལག་ག་རེ་དགོས་ཡོད་མེད། སི་ལི་པིང་བེག་འདུག་ཨ་ནི་བོ་ཊལ་འདུག་ཡ། དེ་ཀེབ་འདུག་འདི་ཚང་མ་གུར་གྱི་ཅ་ལག་རེད་ཤག་སི་ལི་པིང་བེག་འདུག་རེད། འདི་ལ་འདི་ཡོད། ང་ཚོ་གུར་ནང་བཏིང་ཡ་ཞིག་གདན་ལ་འོ་ར། ཕུ་རྒྱག་ཡོད་རྒྱུ་དེ་རེད་ཤག་དེ་ལ་སྒོར་མོ་2300་ཟེར་ཤག 2299 3000་ར་སྒོར་མོ་1་མ་ཤག་སི་ལི་པིང་བེག་འདུག་དེ། སྐོར། ཡག་པོ་འདུག་སྙིང་རྗེ། ཉི་མ་ལ་གོན་ཞྭ་མོ་འདི་ཚོ་ཡག་པོ་འདུག་རང་། ང་ཚོ་ཨ་མ་ལགས་འདི་རུ་ཞིག་བསྡད་ར། ད་ལྟ་ཨ་མ་མོ་རང་སྐད་ཆ་བྱས་ཡིན། ཨ་མ་ཉི་མ་ལ་འགྲོ་གོ་ར་དེ་ཚ་བ་སི་ད། ཅི་ས་ད་ལྟ་ཨ་མ་ལ་གཅིག་བྱས་ན་ངའི་ཨ་མ་མོ་རང་སྣང་བ་འགྲོ་ན། ད་ག་བ་ལས་ད་ང་ཚོ་ཚང་མ་གོ་བ་ལ་ལས་ལས། ལའོ། འདི་ཆུང་ཆུང་གཉིས་ཀྱི་ད་ང་ཚོ་དབང་འགྲོ་ཞོ་ག་འགྲོ་ར། འདུག་ཚོང་འདྲ་ཡོད་རྒྱུ་ཁོང་ཚོ་སྐད་ཆ་དྲིས་ན་ཡོད། འདི་ལ་ཇོ་ལགས་འདུག་དེ། འདི་ཚང་མ་ཇོ་ལགས་རེད་ཤག་ད་གལ་སྲིད་རྗེས་ནས་ང་ཚོ་ཉོ་ཡ་ཡིན་ན་ཁྱེད་རྣམ་པ་སྟོན་འོང་ར། གཞན་པ་ཡང་སྐར་མ་རིང་པོ་ཆགས་རེད། འོང་འདུག་ད་ལན་པོ་གི། ང་ཡིན་གཅིག་གཅིག་གི། ཡ་ཨ་མ་རང་འདི་ཁྱེར། ཡ་ཨ་མ། ང་འདི་ཁྱེར་ལྟའོ་སྙིང་རྗེ་ལྟའོ། རྒྱབ་ཁྱེར་ག་འདྲ་དེ་ལྟའོ། སྙིང་རྗེ། རྗེས་མ་ཁྱེར་ཐུབ་དེ་ལྟ་ཡ་ལྟ་ཆུང་ཆུང་ནས་ཡང་པོ་ཡོད་ར། ཡ་ད་ཨ་མ་ལགས་འདི་ཉོས་ས། ཨ་མ་དེ་ཞིག་ལྟ་ཞྭ་མོ་ཞིག་ལྟའོ། ཨ་མ་ལགས་ཞྭ་མོ་ཞིག་ལྟའོ་དེ་ཞུ། མགོ་ལ་གོན་ཞྭ་མོ་སྙིང་རྗེ་པོ་ཅིག་འདུག་བྷ་རའུན་ཅིག་འདུག་རེད། ཨ་མ་ལ་འདི་ལྟ་བ་ལ་གནང་བ་འགྲོ་ན་འདི་ཉོས་བྱས་རེད། དེ་སུ་ཞིག་སྙིང་རྗེ་པོ་འདུག་ད། ཆེ་དྲགས་དེ། འདི་ཆུང་ཆུང་མི་འདུག་དེ་ཐག་པ་དེ་མེད་དེ་རླུང་འཁྱེར་ས་མ་རེད། བུ་མོ་འདི་800་རེད། འདི་རླུང་། མང་མང་མི་འདུག་ཨ། མང་མང་མི་འདུག་བྷ་རའུན་རེད། ད་ཕར་ལྟ་བ་གལ་སྲིད་མ་རག་ན་གལ་ཆེ་ཡ་མ་རེད། དེ་སའིཌ་ཚང་མ་འདི་རེད། ཊེ་ཀིང་གི་ཅིག་ཧང་གོ་ཡོད། སྒོར་མོ་4500 5000་ཟེར་ཞིག་གོང་ད་ཆེན་པོ་རེད། འདི་ལ་རེད་སི་ཀེ་ཊིང་འདུག་འདི་ལན་ཚང་མ་སི་ཀེ་ཊིང་རེད་ཤག་དེ། པིང་ཀ་ལར་ཀ་ལར་ད་འདྲ་མི་འདྲ་མང་པོ་འདུག་འདི་ལ་ང་ཚོ་སའི་ཀལ་ལིང་གི་ཅིག་དེ་སྐྱེབས་དེ་འདུག Requesting mountain to layout, please. Mountain to layout, thank you. དེ་གོང་ཆེན་པོ་རེད་དང་9500་རེད་ཤག་བེ་ཊི་རི་གི་ཅིག་སའི་ཀལ་ཅིག་ཡོད་འདི་རེད་ཤག་འདི་ལ་སའི་ཀལ་འདུག་སྤོ་བོ་ཞིག་འདུག་མི་དེ་མང་པོ་ཞིག་འདུག་ཡ། ཚང་མ་སའི་ཀལ་ལིང་རེད་ཤག་འདི་ལ་ལག་ཤུབས་འདུག་ད་སའི་ཀལ་གི་ལ་ཅ་ལག་རྐྱང་རྐྱང་རེད་ཤག་འདུག་དེ་སའི་ཀལ་མི་ཆེ་ཡ་ཞིག་འདུག་སྒོར་མོ་6500། 9000 1000་ག་ཅིག་འདུག 14000། ད་གོང་ཆེ་ཤོས་ཕལ་ཆེར་20000་ག་ཅིག་རེད་ཤག་ཡ། 20་འདུག་ཨོ་སོ་རི་འདི་ནི་གོང་ཆེ་འདུག་40000་ག་ཅིག་འདུག་དེ་དུས་ཤོག་ཚང་མ་འདི་རེད་ཤག་བེད་མིན་ཊོན་ཡོད། ང་ཚོ་བྱ་སྒྲོ་ལ་ཡོད་བོད་པ་སྐྱེས་ནི། བྱ་སྒྲོ་བྱས་ནི་ཊེ་ནིས་བོལ་འདུག་དེ། ང་ཚོ་ཀིར་ཀེཊ་གི་ཞིག་བོལ་ལ་ཡོད། མ་ས་ཇི་བ་དང་མ་ས་ཇི། ལག་པ་ཞིག་ལག་པ་དེ་རེད་ཅི། ལག་པ། དེ་མང་པོ་སོང་། མ་ས་ཇི་དང་ལོག་ཅི། ཨ་མ་ལ་གྲོས་བྱེད་དུས། ཨ་ན་འགྲོ་ན་ཉེར་ད། མི་རྣམས་ཀྱིས་ཀྱི་བེག་ཞེ་བོ་ནས་ད། ཁོ་ཚོ་བེ་ཏ་ལི་ཤི་ཏེ། བེག་མ་ས་ཇི་བེག་མ་ས་ཇི་དེ་ཕ་ལ་བེག་མ་ས་ཇི། དེ་ཇིམ་དེ་དེ་བ་ཅིག་ཟ་ཡ་དེ་ནི་ཡོད་ཡ་ཟེར། དེ་རེད་པྲོ་ཊིན་ང་ཚོ་ཇུས་ཤེག་འགྲོ་གཏོང་གི་ཡོད། འོང་དེ་ག་ཅིག་ཚང་མ་པྲོ་ཊིན་གི་ཅིག་བོ་ཊལ། པྲོ་ཊིན་བོ་ཊལ་འདྲ་ཞིག་དེ་ཚང་མ། 4 बज के 4 से ज़्यादा हो गया। ཅ་ལོ། ད་ང་ཚོ་དེ་ཤོ་པིང་བྱེད་ཟེར་དེ་ང་ཨ་མ་ལགས་རྐུབ་ཆ་ཅིག་ཉོས། ང་ལ་མིག་ཤེལ་ཅིག་ཉོས་ཡོད་ར། ཨ་ནི་མ་ཕབ་རེད། ད་ཝ་ཊར་པཱག་ལ་དེ་རེད་ཟེར་ཅིག་ཕ་ཆོས་ཟེར་ཚོ་ཡོད་ཡ། འདི་ལ་བར་གར་ཀིང་འདུག་ཨ་ནི་ཀེ་ཧྥེ་དང་འདི་རུ་ཟ་ས་བཏུང་ས་འདུག་ཨ་ནི་ཕ་ལ་ཝུཌ་ལེན་ཤོ་རུམ་འདུག་ར། ཨ་ནི་མེག་ཌོ་ནལ་འདུག་དེ་ཕ་ལ་མཚོ་གྲུ་གཟིངས་བཏང་ས་འདུག་ར། ཨ་འདི་ཕྱི་ནས་དེ་རིང་ཆུ་གོ་ཚང་མ། དེ་ང་ཚོ་བཙན་ལེ་མ་རེད། དེ་ཤིང་ལ་མ་རེད་ལེ། བཙན་ལེ་མ་རེད་གོ། དེ་འདི་ལ་པི་ཛ་ཧޓ་འདུག་ར། པི་ཛ་ཝེཇ་དེ་ལ་རེད། ཨོ་སྙིང་རྗེ་བོ་ཡོད་ས་འདུག་ཨེ་འཇོ་ལ། དེ་ཡང་མ་འདི་འགྲོ་མཁན། སེའུ་དེ། དེ་ལ་བེག་འདུག་འཇོ་ལ། དེ་ལ་དེབ་བཙོང་ས་འདུག་ར། དེ་ད་དེ་ལ་དེ་འདུག་ད་ཕིཤ་སྤ། རྐང་པ་མ་ལིཤ་བཏང་ཡོད། འོ་ལ་ཉ་ཆུང་ཆུང་ཞིག་འདུག་ཨ་དེ་རྐང་པ་ཚང་མ་མ་སཱཇ་བཏང་གི་རེད། ཆུ་ཚ་པོ་ཡིན་གྱི་མ་རེད་ད། ཆུ་གྲང་མོ་རེད། ཆུ་གྲང་མོ་རེད། ཆུ་གྲང་མོ། एक मिनट लगेगी, एक मिनट बाद कुछ नहीं होगा। अब कुछ नहीं होगा। དེ་ཉ་ཆུང་ཆུང་ཞིག་འདུག་ཉ་ཚང་མ་རྐང་པ་ལ་སྦྱར། ད་འདི་ལ་རེད་དེ། གྲུ་གཟིངས་བཏང་ས་བོཊ་བཏང་ས་འདི་ལ་རེད། ད་མི་འགྲོ་ཡིན་སོང་བ་ཞིག་མི་འདུག་ཡ། བོ་ཊིང་ཊི་ཀེ་ཊི་ཀའུན་ཊར་འདི་ལ་རེད་ད་དེ། འདི་ད་གྲུ་གཟིངས་བཏང་མཁན་སོང་བ་ཞིག་མི་འདུག་སྒོར་མོ་100་རེད་ཤག་རའུན་གཉིས་སྐོར་ར་གཉིས་བརྒྱབ་འདུག 12ནས་ཆུ་ཚོད་8པ་བར་དུ་སྒོ་ཕྱེ་འདུག་ཊའི་མིང་འགྲོ་འདུག་འདི་ལ་གྲུ་གཟིངས་རྐང་བཞི་རེ་ལྔ་རེ་ཅིག་བཞག་ཤག་ར། ཕར་ལ་དེ་པེ་རིས་གི་ཅིག་ཊ་ཝར་དེ་ཕར་འདུག་ག་ཕར་འདུག་འདི་དེ་ལ་རྔན་པ་ཟ་ས་ད་འདྲ་མི་འདྲ་དཔེ་མི་འདུག་འདི་ཕར་འགྲོ། འདི་ལ་ཟ་ཁང་དང་བར་དང་ཚང་མ་འདུག་རེ་སི་ཊོ་རེན་ཊི། འདི་འདྲ་ཅོ་ཅོ་དེ་མ། མ་སཱཇ་བཏང་འདུག་ཕེས་མ་སཱཇ། བོ་ཌིང་ཨ་དང་། བོ་ཌིང་པར་པར་སན་ལ་སྒོར་མོ་100་100་རེད་ཤག་ད་ང་ཚོ་ཊི་ཀེ་ཊི་ཐོབ་ཚར་ཡིན། ད་ང་ཚོ་འགྲོ་ཡ་ར། དགོང་དག་ཆུ་ཚོད་8་པ་ལ་སྒོ་ཕྱེ་འདུག་ཨ་ནི་ད་ལྟ་ང་ཚོ་གྲུ་གཟིངས་ག་འདྲ་ར་ཡིན་པའི་ད་ནང་མ་སུ་ཡ། གྲུ་གཟིངས་ཡང་བཟོ་ལྟ་མ་འདྲ་མ་འདྲ་འདུག་ཁ་ཤས་ཡང་ངང་པ་བཟོ་ལྟ་རུ་ཞིག་ཁ་ཤས་ཡང་གྲུ་བཞི་རུ་ཞིག་འདུག་ཡ། སི་ཀོ་ཝེར་ཊའིབ། ད་འདི་ན་འགྲོ་ཡ་རེད། ནི་གྲུ་གཟིངས་ག་རེ་ར་ཡི་འདུག་ཨ་ནི་ཏིག་ཏིག་ཆེ་བོ་གྱི། འོ་ལ་འགྲོ། ད་ང་ཚོ་འགྲོ། འགྲོ་ཨ་མ། ག་ལེ་ག་ལེ་འགྲོ་ཨ། ཤོག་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 མ་ཧ་ལེ། ཅ་ལག་མ། ཨ་ལེ་འགྲིག་དང་། ཤོག་ཤོག་མ་ག་ལེ། ཨོ་ཕ་ཆོས་དེ་འགྲོ་ཆེ་ཡ་དོ། ད་ང་ཚོ་ཚང་མ་འདི་གཅིག་གཅིག་གྱོན་ཡ། རེན་ཀོཊ། སེབ་ཊི། སེབ་ཊི་རེད་ལེ། སེབ་ཊི། ད་ང་ཚོ་དེ་གྲུ་གཟིངས་ངང་པ་ཞིག་གྲུ་གཟིངས་ཞིག་ནམ་རྒྱུན་ཆ་ཆེན་མ་གྲུ་གཟིངས་འདུག་འདི་ནི་གཉིས་འདུག་ར། དེ་ན་ད་མི་ལྔ་ཤོང་གི་འདུག་ང་ཚོ་ནི་མི་ལྔ་ཤོང་གི་མ་རེད་ལ། མི་གཉིས་ཙམ་ཞིག་ཡོད། སོ་སོ་སོ་རྐང་པ་འགུལ་སྐྱོད་བཏང་ཡ་རེད་ཤག་དེ་གློག་པ་ཞིག་རེད་ཤག་བེ་ཊི་རི་གི་ཞིག་ལབ་ར། ད་རྒྱ་མ་དེ་གློག་པ་སོང་། རྒྱ་མ་ཞེ་དྲག་ད་དགོས་མི་འདུག་འདི་ད་ཟམ་པ་རྒྱག་ཟམ་པ་རྒྱག་དེ་མི་འདུག་དེ་མ་རེད། བ་ཊན་སྐོར་ཆད་རྒྱུ་རེད། འཕྲོ་བརླག་འགྲོ་རྒྱུ་རེད། བྱེའུ་ཡོད་བྱེའུ། གཅིག་མ་མི་འདུག་འགྲོ་འགྲོ་ག་ཡོད་མ་གཅིག་གཅིག་འགྲིག་གོ་གཅིག་འགྲིག་གོ་དེ་འདེམས་ཀྱི་མ་རེད་ད། འདེམས་མ་རེད་ད་ག་སེ། ཤོབ་རེད་ལས། ཤོབ། 40 45 हो। འགྲོ་འགྲོ་འགྲོ། बाकी मैं पूछ के भी बता दूंगा। ད་ང་ཚོ་གྲུ་གཟིངས་ནང་འགྲོ་ཡ་རེད་ལེ། གྲུ་གཟིངས་ཕ་གནམ་གྲུ་འདུག་ར། གནམ་གྲུ་ད་ང་ཚོ་དེ་རིང་འགྲོ་ཡ་མེད། གནམ་གྲུ་དེ་རྒྱལ་དགོས་ཤིག་མི་འདུག་ར། འདི་གྲུ་གཟིངས་ནང་འགྲོ་ན་ཡག་ས། གྲུ་གཟིངས་རའུན་གཉིས་སྐོར་ར་རྒྱག་རེད་ཟེར་ཡག་ས། རའུན་གཉིས་སྐོར་ར་རྒྱག་ར་ནི་མ་ཐོན་འགྲོ་ཡ་ཚར། དེ་སུ་སི་གི་རེད་ཤི་ཀ་མོ། མ། ང་གཞས་གཅིག་བཏང་འདོད་འདུག་ཁྱེད་ལ་སེམས་ནང་གི་སྐད་ཆ་བཤད་འདོད་འདུག་ཆུང་དུས་སྐབས་ནས་ད་ལྟ་བར་དུ། ང་བརྩེ་བས་ཀྱང་། བྱམས་པོ་བྱས་ནས་དཀའ་ངལ་ག་ཚོད་ཞིག་ཡོད་ན་ཡང་། སེམས་ཅིག་སྐྱོ་ནས་ཁྱོད་ང་རྟག་པར་སེམས་སོང་ན། ད་བར་ཧང་ཡ་ཡ་ང་ལ་ང་བྱུང་། ངའི་བརྩེ་བའི་ཨ་མ་ལགས། དཀོན་མཆོག་མ། ཚེ་འདི་ལ་ཁྱེད་ཐུག་པར་བསོད་ནམས་ཡིན། དཀོན་མཆོག་མ། གང་ཡིན་པ་འདི་ཁྱེད་ཀྱི་བྱིན་རླབས་ཡིན། དྲན་མ་གནང་རོགས། ད་མི་ཚེ་འདི་ངེད་ཀྱིས་ཤེས་སོང་། གང་འདྲ་ཞིག་ལབ་ན། ང་ཨ་མ་ཁྱེད་ཀྱི་བུ་ཆུང་དེ། ཡ་ལག་པ་དེ། ཨོ་ཡ། མ་མ་སྒུག་བྱེད་འོང་དུ། ཨོ་ཡ། ད་ཚ་ཚ། ད་སྒོར་མོ་100་ཝ་སུལ་ཆགས་སོང་། སྒོར་མོ་100་ཝ་སུལ་ཆགས་སོང་། དེ་སྤུ་གུ་གཞན་མ་ཕ་བླུག་ཡ་ར་མ་དེ། གྲྭ་པ་དེ་ན་བླུག་ཡ་ར། ཀམ་པལ་ཀམ་པལ་གྱི་ཚབ་རེད། འདི་འདི་ན་བླུག་ཡ་རེད། ཡ་ད། ད་སྒོར་མོ་100་རྫོགས། ད་དེ་གྲུ་གཟིངས་ཚང་མ་རེད་ཟེར་ཤི་ད། ད་བཏང་ངེས་མི་འདུག་དེ་གྲུ་གཟིངས་ལྔ་དང་དྲུག་རེད། སྒྲོལ་མ་རྗེ་བཙུན་སྒྲོལ་མ་རྗེ་བཙུན་སྒྲོལ་མ་སྐྱབས། རྗེ་བཙུན་སྒྲོལ་མ་སྐྱབས། རྗེ་བཙུན་སྒྲོལ་མ་སྐྱབས་རེད། གྲུ་གཟིངས་ཆེན། དེ་ཊེན་འགྲོ་ཊེན། ཊེན་ཆུང་ཆུང་ཞིག་འདུག་ཡ་ཕར། ཨོ་ཁེ་ནི། དེ་རིང་གི་ཅིག་བི་ལོག་དེ་ད་ག་རང་མཚམས་བཞག་ར། ཨ་ནི་ཚང་མ་ལོ་དེ་རིང་གི་ཅིག་བི་ལོག་དེ་ཚང་མ་ལོ་སྤྲོ་བོ་བྱུང་བ་ལ་རེ་བ་ཡོད། ཨ་ནི་ཚང་མ་ལོ་ནེག་སི་བི་ལོག་ནང་མཇལ་ཡོང་། བཱའི་བཱའི།